ལགས་སེ། འཛམ་གླིང་གི་ས་ཕྱོགས་གང་ས་ལ་བཞུགས་པའི་ད་འདི་དྲ་ཐོག་གི་འཛིན་གྲྭ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཁ་སང་ང་ཚོ་ས་གནས་ག་བ་ནས་གསན་གཟིགས་གནང་གི་ཡོད་མེད་སྐོར་ལ་ཨ་ནི་ཁྱེད་རང་ཚོ་ལ་ཅིག་མཆན་རྒྱག་རོགས་ཅེས་ཞུས་པ་རེད། ད་འདིའི་མཆན་དེ་ལ་ལྟ་ཡོང་དུས་འཛམ་གླིང་ས་ཕྱོགས་མང་པོ་ཞེ་པོ་ཅིག་ནས་གྲྭ་པ་དང་མི་སྐྱ། རྒན་པ་དང་གཞོན་པ། བླ་མ་དང་དགེ་བཤེས། མཁན་པོ། སློབ་དཔོན། ཨ་ནི་འཛམ་གླིང་ནང་ཆོས་ཡིན་ན་ནུབ་དང་ཤར་བྱང་མཚམས་ས་ཕྱོགས་མང་པོ་ཞེ་པོ་ཅིག་ནས་འདུག་ཟེར་གྱི་ཡོད་ས་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་བརྗོད་བཞག་དུས་སྐབས་ལ་ཡང་ད་འདྲ་མི་འདྲ་མཐོ་དམན་རབ་འབྲིང་ཐ་གསུམ་འདྲ་མི་འདྲ་དཔེ་བརྗོད་བཞག་དགོས་བྱེད་ཀྱི་འདུག་གང་ཡིན་ཟེར་ན་འདི་གསན་མཁན་དེ་མི་མི་འདྲ་བ་མི་འདྲ་བ་མང་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ་ད་ཅིག་ཨ་རི་དང་ཡུ་རོབ་ཁུལ་དང་ཨོ་སི་ཀྲེ་ལི་ཡ་ཁུལ། ད་ག་ནང་བཞིན་གྱི་རྒྱ་གར་བལ་ཡུལ་འབྲུག་ས་ཕྱོགས་གང་ས་གང་ནས་ཨ་ནི་ད་ག་ནང་བཞིན་གྱི་ཐའེ་ཝན་དང་ཁོ་རི་ཡ་ཨ་ནི་ཕལ་ཆེར་ཇ་པན་ནས་ཁ་ཤས་འདུག་བསམ་སོང་། ཨོ་དེ་གས་ཁྱེད་རྣམ་པ་ཚོ་གི་གསན་གཟིགས་གནང་པ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་སློབ་ཚན་འདི་འགོ་འཛུགས་ཞུ་གི་ཡིན། ད་དེ་ཡང་ཁྱེད་རྣམ་པ་ཚོས་མཁྱེན་གསལ་ལྟར་རེད། ང་རང་ཚོ་ད་ལྟ་སྦྱང་ཡ་དེ་རྟགས་འཇུག་གི་སྐོར་ལ་རེད། རྟགས་འཇུག་ཟེར་དེ་གི་བརྗོད་བྱ་ག་རེ་རེད། བྱ་ཚིག་གི་སྐོར་ལ་རེད། བྱ་ཚིག་ཡག་པོ་ཞིག་ཆགས་དགོས་ཡོད་ན་རྟགས་འཇུག་སྦྱང་དགོས་རེད། ད་རྟགས་འཇུག་ཡག་པོ་ཞིག་སྦྱང་ཡ་ལ་ཁྱེད་རང་ཚོ་ལ་ང་ཚོ་དཀའ་ལས་ཁག་ཤོས་དེ་ཡི་གེ་བྲིས་དུས་དུས་གསུམ་དེ་འཁྲུག་འགྲོ་གི་རེད། ང་རང་ཚོ་གི་གསར་འགོད་པ་དེ་ཚོ་ཡིན་ནའི་འདྲ་འདུག་རྩོམ་པ་པོ་དེ་ཚོ་ཡིན་ནའི་འདྲ་འདུག་ནམ་རྒྱུན་ནས་སློབ་ཕྲུག་དཀྱུས་མ་ཅིག་ཡིན་ནའི་འདྲ་འདུག་ང་རང་ཚོ་མང་ཆེ་ཤོས་དེ་འཁྲུག་བསྡད་ཡ་དེ། ཨོ་ད་འདི་ལ་འདས་པ་དེ་ལ་ཚིག་ག་རེ་ཡིན་ན་མ་འོངས་པ་གི་ཚིག་དེ་ག་རེ་ཡིན་ན་བསམ་ནས་འཁྲུག་བསྡད་ཡ་དེ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེའི་གི་དཀའ་ངལ་དེ་སེལ་ཡ་ལ་ང་ཚོ་རྟགས་འཇུག་ཡག་པོ་སྦྱང་དགོས་རེད། དེ་འདྲ་ཡིན་པ་ཡིན་དུས་རྟགས་འཇུག་གི་སྐོར་ལ་བཤད་པ་ལ། རྟགས་འཇུག་དེ་བརྗོད་བྱ་དེ་དོན་ཚན་བཞི་གི་ཐོག་ནས་བཤད་ཡོད་རེད་པ། དང་པོ། ཡི་གེ་ཡི་རྟགས་བྱེད་པ་བཤད་པ། གཉིས་པ། མིང་གཞི་ཡི་རྟགས་བྱེད་པ་བཤད་པ། གསུམ་པ། སྔོན་འཇུག་རྟགས་བྱེད་པ། བཞི་པ། རྗེས་འཇུག་རྟགས་བྱེད་པ་བཤད་པ་ཟེར་ནས་བཞི་ཡོད་པའི་ནང་ལོགས་ནས། མིང་གཞི་སྔོན་དང་ཡི་གེ་རྟགས་བྱེད་པ་བཤད་པ་གཉིས་ཚར་རེད། ད་དེ་རིང་ང་ཚོ་ག་པར་སླེབས་བསྡད་ཡོད་རེད་ཟེར་ན་སྔོན་འཇུག་རྟགས་བྱེད་པ་བཤད་པ་ཟེར་མཁན་དེ་སླེབས་བསྡད་ཡོད་རེད། དེ་ལ་ཡང་ས་བཅད་མི་འདྲ་བ་བཞི་རེད་པ། གང་ལ། གང་གིས། ཇི་ལྟར། ཅིའི་ཕྱིར་ཟེར་ནས་བཞི་ཡོད་པ། དེའི་ཆ་ཚང་གཅིག་ནང་ལོགས་ནས་ཅི་ཕྱིར་འཇུག་པ་སླེབས་བསྡད་ཡོད་རེད། ཅི་ཕྱིར་འཇུག་པ་གི་ནང་ལོགས་སླེབས་ཡོང་དུས་ཙམ་པ་ལ་རྩ་བ་ནང་ལོགས་ཤོ་ལོ་ཀ་གཅིག་རེད། རྩ་བ་དེ་ཡིན་གཅིག་མིན་གཅིག་བློ་ལ་དགོས་རེད་དོ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མ་ནིང་མཉམ་ཕྱིར་རོ་ཟེར་ཤོ་ལོ་ཀ་དེ་རེད། དེའི་ནང་ལོགས་ནས་ད་ག་འདྲས་སེ་འཇུག་གི་རེད་ལབ་ན་ཐོག་མར་ཤེས་དགོས་ཡ་གི་གནས་ཚུལ་ག་ཚོད་ཡོད་རེད་ཟེར་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དངོས་པོ་བདག་དང་དངོས་པོ་གཞན། བྱ་བྱེད་ལས་གསུམ་དུས་གསུམ་ལབ་ཡ་དེ་ཚོ་ཁ་སང་ང་ཚོ་དེ་རྒྱས་པོ་བྱས་ནས་ངོ་སྤྲོད་ཞུས་ཚར་བ་ཡིན། ད་དེ་རིང་ང་ཚོ་ག་རེ་ངོ་སྤྲོད་ཞུ་གི་རེད་ལབ་ན་དུས་གསུམ། ད་དེ་གི་མ་འོངས་པ་དང་འདས་པ། དཔེར་ན། དངོས་པོ་བདག་ཡིན་ན་ག་དུས་ཡིན་ནའི་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད་ལབ་རེད་པ། ཨོ་ཨ་ནི་ད་ལྟ་བ་ཡི་གེ་བྲིས་ལབ་ཡ་དེ་གི་ད་ལྟ་བ་ག་རེ་ཡིན་ན། ཨ་ནི་ཤིང་སྡོང་བཙུགས་ལབ་ཡ་དེ་ཨོ་ད་ལྟ་བ་ག་རེ་ཡིན་ན་ཟེར་ན། ད་འདི་གི་ད་ལྟ་བ་ཤེས་དགོས་རེད། ཨ་ནི་བང་བསྒྲིགས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཨོ་འདི་གི་ད་ལྟ་བ་ག་རེ་ཡིན་ན་འདི་གི་འདས་པ་ག་རེ་ཡིན་ན་ཧ་གོ་དགོས་པ་རེད་བ། དེ་གོ་དགོས་པ་ཡིན་དུས་ད་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་རེད། དུས་གསུམ་གྱི་རྣམ་གཞག་དེ་སྟོན་པ་ལ་རྩ་བ་ནང་ལོགས་ལ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མ་ནིང་མཉམ་ཕྱིར་རོ་ཟེར་ཡ་གི་ཤོ་ལོ་ཀ་གཅིག་དེ་རེད། དེའི་ནང་ལོགས་ནས་དེ་རིང་ང་ཚོ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ལབ་དགོས་རེད། ཕོ་ནི་འདས་དང་ད་འདི་བྲིས་མི་དགོས་བྱས། འདི་ཐིའོ་རི་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ཡ་གི་ཕོ་དེ་ག་ལབ་པ་རེད། སྔོན་འཇུག་གི་ནང་ལོགས་ནས་ཕོ་ག་རེད། ཕོ་བ་རེད། སྔོན་འཇུག་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་འོས་ཏེ་དགོས་པ་ག་རེ་གི་སྟེང་བསྟན་ཡ་གི་ཆེད་དུ་འཇུག་གི་ཡོད་རེད་ལབ་ན། འདས་པ་སྟོན་ཡ་གི་ཆེད་དུ་འཇུག་གི་ཡོད་རེད་ལབ་རེད། དཔེར་ན། ཨོ་ད་འདི་བོད་དབུ་ཅན་བྲིས་པ་རེད་བ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ཨོ་ཡ། དཔེར་ན། བའོ་ཀ་ན་རོ་ཀོ་ད་བཀོད། ཨོ་ཡ། དེ་ནི་ཕོ་ནི་འདས་དང་ཟེར་བའི་འདས་པ་ལ་འཇུག་ཡས་དེ་འདི་རེད་ལ། རེད་བ་གཅིག་བྱས། གཞན་སྒྲུབ་ཕྱིར་ལ་རེད་བ་གའོ་ཞ་ན་གཞན་ཡ། གཞན་སྒྲུབ་ཡས་ཀྱི་ཆེད་དུ་འཇུག་གི་ཡོད་ན་དཔེར་ན་ཆ་བཞག་གི་ཡིན་ན་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཨོ་ཡ། ཕོ་ནི་འདས་དང་གཞན་སྒྲུབ་ཡས་ཀྱི་ཆེད་དུ་འཇུག་གི་ཡོད་པ་ཡིན་ན་ད་བསྒྲུབ་བྱ་ལབ་རེད་པ། འོ་ཡ་དེ་འདི་རེད། ཚིག་འགྲེལ་ད་ལས་སླ་པོ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ལབ་ན་སྔོན་འཇུག་གི་ནང་ལོགས་ནས་ཕོ་བ་ཡིག་དེ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་དགོས་པ་ག་རེ་ཡོད་རེད་ལབ་པ་ཡིན་ན་དུས་འདས་པ་སྟོན་ཡ་ཡོད་རེད། ཨ་ནི་དངོས་པོ་གཞན་སྟོན་ཡ་ཡོད་རེད། དུས་འདས་པ་སྟོན་ཡ་ལ་བསྒྲུབས་ཟིན་པ། བཀོད་ཟིན་པ། དངོས་པོ་གཞན་སྟོན་ཡ་ལ་བསྒྲུབ་བྱ་བསྒྲིག་བྱ་ཟེར་ཡ་སོགས་འདྲ་པོ་དེ་ཚོ་སྟོན་གྱི་རེད་ལབ་རེད། འོ་དེ་འགྲིག་ཚར་ད། ཚིག་འགྲེལ་དེ་འགྲིག་ཚར་རེད། ད་བྱས་ན་ཨ་ནི་དེ་གས་དེ་ག་འདྲས་སྟོན་གྱི་རེད། དཔེ་བརྗོད་ཀྱི་ལམ་ནས་ ཨ་ནི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་དཔེར་བརྗོད་རང་བྲིས་པའི་སྟེང་ནས་དེ་རིང་ང་ཚོ་འོ་དེ་གས་དེ་མར་ངོ་སྤྲོད་བྱེད་ཀྱི་ཡིན་ད། ལགས་སེ། དང་པོ། ང་ཚོ་བྱ་ཚིག་ད་དང་པོ་འདི་གའི་ཚང་མ་ལོ་བྱ་ཚིག་རེད་བ། བྱ་ཚིག་ཡིན་དགོས་ཀྱི་རེད། དཔེར་ན། ཤེལ་ཕོར་འདི་ལྟ་བུ་ཞིག་ན་འདི་ཡི་མ་འོངས་པ་ད་ལྟ་བ་འདས་པ་ཟེར་ཡ་འདྲ་བོ་འདི་འདྲ་ཡོད་རེད་པས་ལབ་ན་ཡོད་རེད། དཔེ་ཆ་ལྟ་མཁན་དེ་ཚོ་གིས་འདི་ཡི་བུམ་པའི་མ་འོངས་པ་བུམ་པའི་མི་རྟག་པ་བུམ་པའི་ཟེར་ན་མ་འདི་ག་རེ་ཟེར་རེད། མ་འོངས་པ་དང་བུམ་པའི་འདས་པ་དང་བུམ་པའི་ད་ལྟ་བ་ཟེར་ནས་མང་པོ་སྦྱང་གི་རེད། ཡིན་ན་ཡང་སུམ་རྟགས་ནང་ལ་འདི་འབྲེལ་བ་ཡོད་མ་རེད། སུམ་རྟགས་ནང་ལོགས་ལ་ག་རེ་སྦྱང་དགོས་རེད་ལབ་ན། དུས་གསུམ་ལབ་ཡ་དེ་ག་བ་ལ་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་བྱ་ཚིག་ཡིན་དགོས་རེད། བྱ་ཚིག་ལ་མ་གཏོགས་དུས་གསུམ་གྱི་རྣམ་གཞག་དེ་ཤེས་ཀྱི་མ་རེད། བྱ་ཚིག་ཡིན་ན་བྱ་ཚིག་ཟེར་ན་ག་རེ་ཟེར་གྱི་རེད་ལབ་ཡིན་ན། དེ་གཡོ་འགུལ་གྱི་རྣམ་པ་སྟོན་བྱས་པ་ཅིག་ལ་བྱ་ཚིག་ཟེར་དགོས་རེད། བཏུང་བ། བཏུང་ལབ་དུས་ཁྱེད་རང་བསམ་བློ་བཏང་དང་། ཕོར་པ་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་བསམ་བློའི་ནང་ག་རེ་འཁོར་འདུག་རྡོག་རྡོག་རེ་བ་གཅིག་འཁོར་གྱི་རེད། བཏུང་བ་ལབ་ཡ་དང་། ཨ་ནི། འགྲོ་བ་ལབ་ཡ་དང་། བྲིས་པ་ལབ་ཡ་དང་། བསམ་པ་ལབ་ཡ་དང་བསམ་བློ་བཏང་དང་། བསམ་བློའི་ནང་ག་རེ་འཁོར་གྱི་རེད་ལབ་ན། It's movement. གཡོ་འགུལ་གྱི་རྣམ་པ་ཅིག་ཐོན་གྱི་རེད། འགྲོ་བ་ལབ་དུས་འདྲེ་འདྲ་བོ་ཅིག་ཨ་ནི་བཏུང་བ་ལབ་དུས་ཙམ་པ་ལ་ཆུ་འདྲ་བོ་ཅིག་ཡར་འཇིབ་བསྡད་རྒྱུ་འདྲ་བོ་ཅིག་བསམ་པ་ལབ་དུས་ཙམ་པ་ལ་བསམ་བློའི་ནང་འཁོར་བསྡད་པའི་རྣམ་པ་ཅིག་གཡོ་འགུལ་གྱི་རྣམ་པ་ཅིག་སྟོན་སོང་ན་བྱ་ཚིག་རེད། གཡོ་འགུལ་མིན་པ་དངོས་པོ་རྡོག་རྡོག་འདྲ་བོ་ཅིག་གི་རྣམ་པ་སྟོན་སོང་ན་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་མིང་ཚིག་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདི་གི་རྟགས་འཇུག་གི་ནང་ལོགས་ལ་ཡ་བྱ་ཚིག་གཅིག་པོ་ལ་ཡང་དུས་གསུམ་གྱི་རྣམ་གཞག་བྱས་ཡོད་མ་གཏོགས། འདི་གི་མ་འོངས་པ་ག་རེ་འདི་གི་ད་ལྟ་བ་ག་རེ་ཡོད་མ་རེད། བཏུང་བ་གི་མ་འོངས་པ་ག་རེ་བའོ་ཏ་ཞབས་ཀྱུ་བཏུ་ང་བཏུང་། ད་ལྟ་བ་ག་རེ་འའོ་ཏ་ཞབས་ཀྱུ་བཏུ་ང་བཏུང་། འདས་པ་ག་རེ་བའོ་ཏ་ཞབས་ཀྱུ་བཏུ་ང་ས་བཏུངས་ལོགས་ཀ་ཡོད་རེད་མ་གཏོགས་ཤེལ་ཕོར་ལ་མ་འོངས་པ་ད་ལྟ་བ་ཡོད་མ་རེད། འདི་ཤེས་དགོས་འདུག་ད་འདི་ཤེས་པ་ཡིན་ན་ད་དེ་འདྲ་བའི་གི་བྱ་ཚིག་འདི་མང་པོ་ཞེ་པོ་ཡོད་རེད་བ། ད་ཡིན་ན་ཡང་ངས་དང་པོ་འདི་ངོ་སྤྲོད་ཅིག་བྱེད་ཡོད་དོ། ཨིན་ཇིའི་ནང་ལོགས་ལ་བྱ་ཚིག་ག་ཚོད་འདུག་ལྟ་ག་ཁྲི་མང་པོ་འདུག་ཨ། ཁྲི་མང་པོ། ད་དུང་ཡང་ག་ཚོད་མང་པོ་ཆགས་འགྲོ་ཡོད་འགྲོ། བོད་པའི་གི་ནང་ལོགས་ལ་སྐད་ཡིག་ནང་ལོགས་ལ་བྱ་ཚིག་མང་པོ་ཡོད་མ་རེད། བྱ་ཚིག་ཧ་ལས་ན་1800ཟེར་བ་རེད། ཆ་ཚང་འདྲ་བོ་ཞིག་ད་ཆ་ཚང་1800ཙམ་མ་གཏོགས་ཡོད་མ་རེད། དཔེ་ལས་སླ་པོ་མ་རེད་པས། དཔེ་ལས་སླ་པོ་རེད། ང་ཚོ་སྦྱང་ཡ་ཡིན་ན་ཁྱེད་རང་ཚོ་1800ཡོད་རེད་ད། ཡིན་ན་ཡང་1800ནང་ང་ཚོ་ཆ་ཚང་1800ཆ་ཚང་སྦྱང་དགོས་རེད་པས། དཀྱུས་མ་ཡི་གེ་འབྲི་མཁན་དཀྱུས་མ་ཅིག་ཡིན་ན་ད་མཁས་པ་ཆེན་པོ་ཅིག་བྱེད་དགོས་ཡིན་ན་ཆ་ཚང་སྦྱང་དགོས་ཡོད་ཀྱི་རེད་པ། ཡིན་ན་ཡང་དཀྱུས་མ་ཅིག་ཡིན་པ་ཡིན་ན་350ཡང་མིན་ན་300སྦྱང་བྱས་ན་འགྲིག་ཚར་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རིང་ཉི་མ་ཁ་ཤས་ཀྱི་རིང་འདི་ལ་རྟགས་འཇུག་གི་བྱ་ཚིག་སྦྱངས་པའི་སྐབས་དེར་བྱ་ཚིག་300ཟིན་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ངས་བྱ་ཚིག་300ཅིག་ཡར་རུག་རུག་བཟོས་ཡོད། དེ་གས་བེད་སྤྱོད་ཆེན་པོ་ཡོད་རེད། ནམ་རྒྱུན་ཨ་ནི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོད་བསྡད་པ་རྐྱང་རྐྱང་ཡིན་ཙང་དེ་གི་དུས་གསུམ་དེ་གས་དེ་ཤེས་ཐུབ་ན་བསམ་རེད། རེ་བ་དེ་ཡིན། ལགས་སེ། ད་དེ་གི་རྣམ་གཞག་དེ་བཤད་པ་ལ། རེད་བ། ད་དེ་གི་རྣམ་གཞག་དེ་བཤད་པ་ལ་ད་བྱ་ཚིག་གི་རྣམ་གཞག་དེའི་སྒང་ལ་ཐོག་མར་ངས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་བྱེད་འདོད་བྱུང་སོང་ལབ་ན། ད་བྱ་ཚིག་དེ་ལ་མང་པོ་སྦྱང་དགོས་རེད། ཨིན་ཇིའི་ནང་ལོགས་ལ་regular verb, irregular verb ཟེར་ནས་ཡོད་པ་རེད་མ་རེད། དཔེར་ན་ཨིན་ཇིའི་ནང་ལོགས་ལ་བྱ་ཚིག་ཁ་ཅིག་གི་འདས་པ་མ་འོངས་པ་ད་ལྟ་བ་ཚད་ལས་སླ་པོ་རེད་བ། དཔེར་ན་work, I'm working here. Work འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་work། ཨ་ནི་present participle ཡིན་ན་working། Past tense ཡིན་ན་worked། Past participle ཡིན་ན་worked། དེ་ལས་སླ་པོ་ཞིག་རེད་བ། ཡང་དེ་ལས་ཀྱང་ཏོག་ཙམ་དཀའ་ལས་ཁག་པ་འདྲ་བོ་ཅིག་འགྲོ་ཤེ་ན་write། ཨོ། write རེད་བ། ད་དེ་གི་past tense ག་རེ་ཡིན་ན། ཨ་ནི་wrote། དེ་གི་past participle ག་རེ་ཡིན་ན་written ཟེར་ནས་ལོགས་ཀ་ཡོད་རེད་བ། དེ་ནང་བཞིན་བྱས་ནས་བོད་ཡིག་ནང་ལོགས་ལ་ཡང་དང་པོ་ལས་སླ་པོ་གཅིག་ཡོད་རེད། དཀའ་ལས་ཁག་པོ་གཅིག་ཡོད་རེད། དཔེ་དཀའ་ལས་ཁག་པོ་གཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོ་ལས་སླ་ཤོས་དེ་འགྲོ་གི་ཡིན། ལས་སླ་ཤོས་དེ་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དུས་གསུམ་བྱེ་བྲག་པ་ཟེར། ད་དེ་རིང་ང་ཚོ་དུས་གསུམ་བྱེ་བྲག་པ་འགྲོ་གི་ཡོད་རེད་དོ། ད་ཞབས་ཀྱུ་དུ་ས་དུས། གའོ་ས་ཞབས་ཀྱུ་སུ་མ་གསུམ། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ར་བཏགས་བྲ་ག་བྲག་པ། ལགས་སེ། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་འགྲོ་གི་རེད་དོ། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་འགྲོ་བ་ལ་ཐོག་མར་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་གི་སྡོམ་འདྲ་བོ་ཅིག་འདི་ཨོ། འདི་ཨ་ནི་དཔེར་ན་work འདྲ་བོ་ཅིག་ཡིན་ན་ཨ་ནི་present continuous ལ་ing སླེབས་ཀྱི་རེད། Past tense ལ་ed སླེབས་ཀྱི་རེད། Past participle ལ་ed སླེབས་ཀྱི་རེད་ཟེར་ཞུ་བ། དེ་འདྲའི་འདྲ་བོ་ཅིག་གི་སྒྲིག་འཛུགས་ཅིག་ཡོད་རེད། Rules། འདི་ག་རེ་རེད་ལབ་པ་ཡིན་ན་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ནས་ཚུར་ལེན་དགོས་རེད། དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ། འདས་ལ་དོན་དྲུག་ཡང་འཇུག་ཡོད་ཟེར་ཡ་ཅིག་འདུག་བ། དཀའ་གནད། གའོ་ན་ད་གནད། ས་མེར་ལ། ཨ་ནི་ག་བ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་འདི་སྦྱང་གི་རེད་ད། འོ་ཡ། དང་པོ་ག་རེ་ལབ་ཡོད་རེད། འདས་ལ་དོན་དྲུག་ཡང་འཇུག་ཡོད་ལབ་ཡོད་བ། འདི་ཡིན་གཅིག་མིན་གཅིག་བློ་ལ་དགོས་རེད། མང་ཆེ་ད་བློ་ལ་ཡོད་རེད་བ། འདས་ལ་བས་འཕུལ། འའོ་ཕ་ཞབས་ཀྱུ་འཕུ་ལ་འཕུལ། ཡང་འཇུག་ཡོད། འདི་ཡིན་གཅིག་མིན་གཅིག་མར་བྲིས་དགོས་རེད། འདས་ལ་བས་འཕུལ་ཡང་འཇུག་ཡོད། ཡ་ང་ཡང་། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་ཡ་ན་རོ་ཡོ་ད་ཡོད། འདས་ལ་བས་འཕུལ་ཡང་འཇུག་ཡོད། རེད་སོང་། ཨ་ནི་ད་ལྟ་བ་ལ། ད་ལྟ་བ་ལ་གཉིས་ཀ་མེད། གཉིས་ཀ་མེད། ད་ལྟ་བ་ལ་གཉིས་ཀ་མེད། ཨ་ནི་དེ་གཞུག་གུ་དེ་ལ་མ་འོངས་རེད་བ། མ་འོངས། མ་འ་ན་རོ་འོ་ང་ས་འོངས། མ་འོངས། འཕུལ་ཡོད་རེད་པས། འཕུལ་ཡོད། ཡིན་ན་ཡང་ཡང་འཇུག་མེད། ཡ་ང་ཡང་། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་མ་འོངས་འཕུལ་ཡོད་ཡང་འཇུག་མེད། འོ་ཡ། མ་འོངས་འཕུལ་ཡོད་ཡང་འཇུག་མེད། ཨ་ནི་སྐུལ་ཚིག་རེད་བ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་སྐུལ། སྐུལ་ཚིག་ལ་ག་རེ་ཡོད་རེད་ཡོད་མ་རེད་ཟེར་ལབ་ཡིན་ན་འཕུལ་ཡོད་མ་རེད། སྐུལ་ཚིག་འཕུལ་མེད། ཡང་འཇུག་ཡོད་རེད་ཡ། ཡང་། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་ཡོད། འོ་དེ་ད་དེའི་འོག་གི་ཚིག་གཉིས་ཡོད། དེའི་རྗེས་ང་སང་ཉིན་ཁྲིད་ཀྱི་ལས་ཟེར། འདི་རེད་ད། ཕོར་མུ་ལ་ཕོར་མུ་ལ་ཟེར་ནི་འདི་རེད། འདས་པ་ཡིན་ན་ག་རེ་ཡོད་རེད་ལབ་ན་བ་སྔོན་འཇུག་ཡོད་རེད་ལབ་རེད། ཡང་འཇུག་ཡང་ཡོད་རེད། ད་ལྟ་བ་ལ་གཉིས་ཀ་ཡོད་མ་རེད་ལབ་དུས་སྔོན་འཇུག་ཡང་ཡོད་མ་རེད། ཡང་འཇུག་ཡང་ཡོད་མ་རེད། མ་འོངས་པ་ལ་འཕུལ་ཡོད་རེད། ཡིན་ན་ཡང་ཡང་འཇུག་ཡོད་མ་རེད། སྐུལ་ཚིག་ལ་འཕུལ་ཡོད་མ་རེད། ཡིན་ན་ཡང་ཡང་འཇུག་ཡོད་རེད། འོ་དེ་རེད། ཁྱེད་རང་ཚོ་མཐོང་གི་ཡོད་ན། ཨོ་མཐོང་གི། ལགས་སེ། ལགས་སེ། ད་དེ་འདྲ་ཡིན་ན། ད་ལས་སླ་པོ་འདྲ་བོ་ཅིག་ཆགས་སོང་ཡ། དང་པོ་ཧ་གོ་དགོས་རེད། ད་དེ་ཡི་འདས་པ་དེ་ལ་བ་སྔོན་འཇུག་ཡོད་རེད། ཡང་འཇུག་ཡོད་རེད། འདི་ལ་སྔོན་འཇུག་ཡོད་རེད་ཡོད་མ་རེད་ཟེར་ལབ་དུས་བ་སྔོན་འཇུག་ཡོད་རེད་ཡོད་མ་རེད་སྐད་ངན་ལབ་དགོས་རེད་ད། འདས་པ་དེ་ལ་བ་སྔོན་འཇུག་ཡོད་རེད། བས་འཕུལ། འཕུལ་ཟེར་ན་སྔོན་འཇུག་ལབ་དགོས་རེད་ད། འདས་ལ་བ་སྔོན་འཇུག་ཡོད་རེད། ཡོད་པ་ཙམ་དུ་མ་ཟད་ཡང་འཇུག་ཡང་ཡོད་རེད། མདོར་བསྡུས་ན་དཔེར་ན་ཆ་བཞག་གི་ཡིན་ན། བསྒྲུབ་ལབ་ཀྱི་རེད་བ། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བསྒྲུབ་ལབ་དུས་འདས་པ་རེད་ད། འདི་འདས་པ་རེད། འདས་པ་དེ་ལ་བ་སྔོན་འཇུག་འདུག་གས། འདུག་བ། ཡང་འཇུག་འདུག་གས། འདུག་བ། འོ་ཡ། འདས་པ་དེ་ལ་འདས་ལ་བས་འཕུལ་ཡང་འཇུག་ཡོད་ལབ་རེད། ད་ལྟ་བ་ལ་གཉིས་ཀ་མེད་ལབ་རེད། འདི་ད་ལྟ་བ་དེ་ག་རེ་རེད་ཟེར་ན་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་རེད། ད་ལྟ་བ་ལ་གཉིས་ཀ་མེད་ལབ་ན་ག་རེ་གཉིས་ཀ་མི་འདུག་སྔོན་འཇུག་ཨེ་འདུག་མི་འདུག་ཨ། ཡང་འཇུག་འདུག་གས། ཡང་འཇུག་མི་འདུག་ཨ། མེད་པ་ཡིན་ཙང་ད་ལྟ་བ་ལ་གཉིས་ཀ་མེད་ལབ་རེད། མ་འོངས་འཕུལ་ཡོད་ཡང་འཇུག་མེད་ལབ། མ་འོངས་འཕུལ་ཡོད་ཡང་འཇུག་མེད་ལབ་ན་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་དེ་མ་འོངས་པ་རེད། མ་འོངས་པ་ལ་འཕུལ་འདུག་གས། འཕུལ་ཟེར་ན་སྔོན་འཇུག་སྔོན་འཇུག་འདུག་གས། སྔོན་འཇུག་འདུག་ག་ཡང་འཇུག་འདུག་གས། ཡང་འཇུག་མི་འདུག་ག་མ་འོངས་འཕུལ་ཡོད་ཡང་འཇུག་མེད་ལབ་རེད། ད་སྐུལ་ཚིག་རེད་ད། སྐུལ་ཚིག་དེ་ལ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་རེད། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སྐུལ་ཚིག་རེད། སྐུལ་ཚིག་ལ་འཕུལ་འདུག་གས། འཕུལ་མི་འདུག་ག་ཡང་འཇུག་འདུག་གས། ཡང་འཇུག་འདུག་ག་དེ་འདྲ་ཡིན་ཙང་འདི་ལ་ག་ལབ་རེད་ཟེར་ན་སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར། འཕུལ་ཡོད་མ་རེད། ཡང་འཇུག་ཡོད་རེད། འོ་འདི་གི་མིང་ལ་དུས་གསུམ་བྱེ་བྲག་པ་ཟེར་བ་རེད། ལགས་སེ། ད་ང་ཚོས་ཨ་ནི་སྤུས་ཀའི་ཨ་ནི་ག་རེ་ཟེར་དགོས་རེད། རིམ་པས་བྱས་ནས་རེའུ་མིག་ཅིག་ནང་ལ་ང་ཚོ་བྲིས་ཡིན་ད། ལགས་སེ། ད་རེའུ་མིག་ནང་ལོགས་ལ་གཅིག་བྲིས་པ་ཡིན་ན། དང་པོ་དང་པོ་དེ། ཁྱེད་རྣམ་པ་ཚོ་གིས་འདུག་སེ་བྱས་ནས་བྲིས་གནང་དགོས་རེད། ག་རེ་ཟེར་དགོས་རེད། སྡེ་ཚན་འདྲ་པོ་བྱེད་རོགས། དང་པོ་མིང་གི་སྡེ་ཚན་བརྗོད་བྱ་ཟེར་དགོས་རོགས། བའོ་ར་ཇ་བཏགས་རྒྱ་ན་རོ་རྗོ་ད་བརྗོད། བརྗོད་བྱ་བྲིས་ས་གཅིག་བྱས། དེའི་གཞུག་གུ་དེ་ལ་མ་འོངས་པ་བྲིས་ས་གཅིག་བྱས། མ་འོངས་པ་བྲིས་ས་གཅིག་བྱས། རེད་པ། དེའི་རྗེས་ལ་ད་ལྟ་བ་བྲིས་ས་གཅིག་བྱས། རེད་པ། ད་ལྟ་བྲིས་ས་གཅིག་བྱས། ད་ལྟ་དེ་ཞེ་དྲག་མང་པོ་མེད་པ་ཡིན་ཙང་འདི་གཅིག་བཞག་ཤིག་ཨ་ནི་དེའི་རྗེས་ལ་འདས་པ་བྲིས་ས་གཅིག་བྱས། ཨ་ཡ། མཐའ་མ་དེ་ལ་ཡར་སྐུལ་ཚིག་བྲིས་ས་གཅིག་བྱས། ཨོ་འདི་ནས་མཐོང་གི་ཡིན་ན། ཨོ་མཐོང་གི། ཨོ་ཡ། ཨ་ནི་སྐུལ་ཚིག་བྲིས་ས་གཅིག་ཨོ་ཡ། ཨོ་ཡ། ད་འདི་འདྲ་ཡིན་ད། ད་འདི་ནང་ལོགས་ནས་དེ་རིང་ང་ཚོ་དཔེར་ན་བྱ་ཚིག་དང་པོ་འདྲ་བོ་ཞིག་འཁྱེར་ཡིན་ན། འཁྱེར་ཡོང་ན། ལས་སླ་པོ་དེ་རེད། སྒྲུབ་ཟེར་ཡ་ཅིག་ཡོད་རེད་པ། སྒྲུབ་ཟེར་ན་དགོས་རེད་པ། དཔེར་ན། དེ་རིང་ང་ཚོ་བྱ་ཚིག་10་ཅིག་འགྲོ་གི་ཡིན་ད། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲུབ་ཟེར་ན་ག་རེ་ཟེར་དགོས་རེད། བྱ་བ་སྒྲུབ་པ། བྱ་བ་བྱེད་པ་ལ་སྒྲུབ་པ་ཟེར་གི་རེད་པ། རེད་པ། སོ་སོ་གི་ཅིག་བྱས་པ་དེ་ལ་སྒྲུབ་པ་ཟེར་བ། བྱ་བ་ཡག་པོ་ཅིག་སྒྲུབ་པ། ལས་ཀ་ཡག་པོ་ཅིག་སྒྲུབ་ཟེར། འོ་ཡ། དེ་སྒྲུབ་ཟེར་དེ་གི་ཡིན་ནའང་། དང་པོ། བྱ་བ་སོགས་བརྗོད་བྱ་ཟེར་དེའི་ནང་ལ་ག་རེ་དགོས་རེད་ཟེར་ན་ག་རེ་བྱས་པ། བྱ་བ། བྱ་བ། བྱ་བ་ཞིག་བྱ། ད་དེ་སྒྲུབ་ཟེར་དུས་ཙམ་པ་ལ་དང་པོ་མ་འོངས་པ་ལ་ག་འདྲས་ཡོང་གི་རེད་ཟེར་ན་རྩ་བ་ལམ་སང་སྐྱོ་བ་རེད། མ་འོངས་ཕུལ་ཡོད། ཡང་འཇུག་མེད། དེ་འདྲ་ཡིན་ཙང་ཕུལ་ཡོད་ཟེར། ཕུལ་ཡོད་ལབ་དུས་ཕུལ་ག་རེ་རེད། དུས་གསུམ་བྱེ་བྲག་པ་ཡིན་ཙང་བ་རེད། བའོ། ཕུལ་ཡོད། ཨ་ནི་ཕུལ་ཡོད་པ་ཡིན་ཙང་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་བྲིས་རེད་བ། ཡང་འཇུག་ཡོད་རེད་པས། ཡང་འཇུག་ཡོད་མ་རེད། གང་ཡིན་ཟེར་ན་མ་འོངས་ཕུལ་ཡོད་ཡང་འཇུག་མེད། མེད་པ་ཡིན་ཙང་དེ་སྒྲུབས། ཏག་ཏག་ཆགས་སོང་ཨ། ད་ད་ལྟ་བ་རེད། ད་ལྟ་བ་ལ་གཉིས་ཀ་མེད་ཟེར། ད་ལྟ་བ་ལ་གཉིས་ཀ་མེད་ཟེར་གཉིས་ཀ་ག་རེ་མེད་ཟེར་བ། སྔོན་འཇུག་ཡང་ཡོད་མ་རེད། ཡང་འཇུག་ཡང་ཡོད་མ་རེད་ཟེར་ལབ་རེད་བ། མེད་པ་ཡིན་ཙང་ག་རེ་རེད། རང་འཇགས་བཞག་རེད་བ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བྲིས་སོང་། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདས་པ་རེད་བ། འདས་པ་ལ་ག་ལ་བཞག་འདས་ལ་དུས་ཕུལ་ཡང་འཇུག་ཡོད་ལབ་འདུག་བ། འདས་ལ་བ་སྔོན་འཇུག་འདུག་གས། འདུག་བ། ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བྱས། ཡང་འཇུག་ཡོད་རེད་པས། ཡང་འཇུག་ཡོད་རེད། འདས་ལ་དུས་ཕུལ་ཡང་འཇུག་ཡོད། ཡོད་པ་ཡིན་ཙང་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། སྐུལ་ཚིག་ལ། སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། སྐུལ་ཚིག་ལ་ཕུལ་འདུག་གས། ཕུལ་སྔོན་འཇུག་མི་འདུག་ཨ། སྔོན་འཇུག་མེད་པ་རེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་རེད། ཨ་ནི་ཡང་འཇུག་ཡོད་རེད་པས། ཡང་འཇུག་ཡོད་རེད། ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། དེ་འདྲ་ཡིན་པ་ཡིན་ཙང་ད་འདི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་བྱ་བ་སྒྲུབ་སྒྲུབ་སྒྲུབ་ཟེར་ཡ་དེ་ཡོད་རེད་བ། བྱ་བ། བསྒྲུབ་བྱ། སྒྲུབ་བྱེད། བསྒྲུབས་ཟིན། སྒྲུབས་ཤིག་ཟེར་དུས་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། མ་འོངས་པ། མ་འོངས་ཕུལ་ཡོད་ཡང་འཇུག་མེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ད་ལྟ་བ། ད་ལྟ་བ་ལ་གཉིས་ཀ་མེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། འདས་པ། འདས་ལ་དུས་ཕུལ་ཡང་འཇུག་ཡོད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། སྐུལ་ཚིག་གང་ཡིན་ཟེར་ན། སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། དེ་འདྲ་ཡིན་ཙང་འོ་དེ་དུམ་བུ་གཅིག་ཚར་སོང་ཨ། ད་ང་ཚོ་དཔེ་མཚོན་གཉིས་པ་དེ་སྦྱོང་བརྡར་བྱས། ད་འདི་ཨང་རྩིས་འདྲ་པོ་རེད། གཅིག་ཤེས་ན་ད་ཆ་ཚང་ལ་རིགས་འགྲེ་བཏང་ཐུབ་རེད། ཡང་དཀའ་ངལ་གཅིག་འཕྲད་རེད། འོ་དེ་ལ་ཡང་ཐབས་ལམ་གཅིག་སྟོན་གི་རེད་ད། ལགས་སེ། ད་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རྣམ་པ་ཚོ་གིས་བསམ་བློ་ཞིག་བཏང་ད། ཨ་ནི། ཅ་ལག་འདྲ་བོ་གཅིག་ས་ལ་ཟགས་བསྡད་ཡོད་པ་ཡིན་ན་དེ་ཡར་སྒྲུག་གི་རེད་བ། ཡར་ལེན་པ་ལ་ཡར་སྒྲུག་ཟེར་གི་རེད་བ། དེ་ཡི་ད་ཆ་ག་རེ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་སྒྲུག་རེད་བ། འོ་ཡ་སྒྲུག་རེད་བ། ད་ས་ནས་ཡར་སྒྲུག་ཟེར་དུས་མ་འོངས་པ་ག་རེ། མ་འོངས་ཕུལ་ཡོད་ཡང་འཇུག་མེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་སྒྲུག་གཅིག་པུ་ལས་རེད་བ། མ་འོངས་ཕུལ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་སྒྲུག་འདས་ལ་དུས་ཕུལ་ཡང་འཇུག་ཡོད། བ་སྔོན་འཇུག་ཡོད། ཡང་འཇུག་ཡོད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་ས་སྒྲུག་རེད་བ། སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་ས་སྒྲུག་ཨོ་ཡ། དེ་འདྲས་རེད། ད་རྗེས་ལ་འདི་ངས་དུས་ཆད་བཏང་སྟངས་ཚོ་ངས་རྗེས་ལ་ཞུ་གི་ཡིན། ད་དང་པོ་འདི་འདྲས་ཅིག་ཧ་གོ་ན་ཡག་པོ་ཡོད་རེད། ཨོ་ཡ། ས་ནས་ཡར་སྒྲུག་མ་འོངས་པ། ས་ནས་ཡར་སྒྲུག་སྒྲུག་སྒྲུག་འོ་དེ་འདྲས་ལྟ་བུ་བྱས་ན་ཆ་མཚོན་པ་ཡིན་ན་ད་འདི་ཏག་ཏག་ཅིག་ཆགས་སོང་ཨ། ད། དཔེ་མཚོན་གཅིག་བཞག་ནས་གཞན། ག་རེ་ཟེར་དགོས་རེད། བརྒྱད་དགུ་ཅིག་ཁྱེད་རྣམ་པ་ཚོ་ལ་སོ་སོ་ལ་རང་སྦྱོང་བྱེད་ཀྱི་ཡིན་ད། ལགས་སེ། ད་ང་ཚོ་དཔེ་མཚོན་འདྲ་བོ་གཅིག་བཞག་པ་ཡིན་ན། ཡི་གེ་བསྐུར་ཡ་བརྗོད་ར་བ། ཡི་གེ་བསྐུར་ཟེར་ན་བེད་སྤྱོད་གཏང་གི་ཡོད་དམ། དེང་སང་ཡི་གེ་བཏང་རྐྱང་རྐྱང་ལབ་ཀྱི་འདུག་ག་ཡང་བསྐུར་ཟེར་དུས་ཡི་གེ་བསྐུར་བ། To send. ང་ཚོ་བཏང་བ་ལ་ཡི་གེ་བསྐུར་བ་ཟེར། བསྐུར་བ་དེ་གི་ད་ཆ་ག་རེ་རེད་ལབ་དུས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ལགས་སམ། ལགས་སེ། ད་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར་ཡིན་ན། དེ་གི་མ་འོངས་པ་ག་རེ། མ་འོངས་ཕུལ་ཡོད་ཡང་འཇུག་མེད། རེ་རེ་བྲིས་དུས་རྩ་བ་རེ་རེ་རེ་སྐྱོར་དགོས་རེད། ཨ་ནི་རྗེས་ལ་སྐྱོར་མི་དགོས་ཆགས་རེད། ཨ་ནི་མ་འོངས་ཕུལ་ཡོད་ཡང་འཇུག་མེད། བའོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། མ་འོངས་པ། ཨ་ནི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ད་ལྟ་བ། ཨ་ནི་འདས་པ་ལ་བའོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར། ད་འདི་ལ་ཡང་འཇུག་ཡོད་པ་ཡིན་དུས་ཙམ་པ་ལ་སྐུ་ར་ད་ཟེར་ནས་བྲིས་པ་དང་། འོ་དེར་བྱས། སྐུལ་ཚིག་ལ་ས་ཀ་བཏགས་སྐ་ར་བཏགས་སྐ། ཨ་ནི་ཞབས་ཀྱུ་སྐུ་ར་ད་སྐུར། སྐུལ་ཚིག་ག་ཅི་ནས་བྲིས་ཚིག་ལ་ན་མ་འོངས་པ། མ་འོངས་ཕུལ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། སྐུལ་ཚིག་མ་རེད། འདས་ལ་དུས་ཕུལ་ཡང་འཇུག་ཡོད། སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། དེ་འདྲ་ཡིན་ཙང་དོ་ཆེན་བེད་སྤྱོད་བཏང་བ་རེད། ལགས་སེ། འདི་རོབ་ཙམ་ཅིག་ཧ་གོ་ས་རེད་བ། ད་འདི་ཧ་གོ་བ་ཡིན་ན། ད་ང་ཚོ་སྦྱོང་བརྡར་ཅིག་ག་རེ་བྱས་ཡོད་རེད་ལབ་ཡིན་ན། ད་ཁྱེད་རྣམ་པ་ཚོ་གི་སྦྱོང་བརྡར་ཅིག་གནང་དགོས་རེད། ད་སྦྱོང་བརྡར་འདི་ག་འདྲས་གནང་དགོས་རེད་ཟེར་དུས་ཙམ་པ་ལ། ད་ངས་འདི་ཕར་ཤོག་འདི་བསུབ་བཞག་ཡིན་ད་རེད་བ། ལགས་སེ། ད་འདི་ཚོ་ལས་སླ་ཐག་ཆོད་རེད་བ། དེ་རིང་འདི་ལས་སླ་པོ་རེད་ཙང་སྤུ་གུ་ཆུང་ཆུང་འདི་ཚོ་གི་སྦྱང་ཡ་འདྲ་ཞིག་རེད་མ་གཏོགས། མི་རྒན་པ་རྒན་པ་དེ་ཚོ་དེ་ལས་སླ་ཐག་ཆོད་ནས་ཉོ་བས་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་གའི་དེ་ཡང་བང་རིམ་དང་པོ་དེ་མ་འགྲོ་ན་གཉིས་པ་དེ་འགྲོ་ཡ་ཁག་པོ་འདུག་ཨ། དེ་བྱས་ནས་ངོ་སྤྲོད་ཞུས་པ་རེད། ལགས་སེ། ད་ཁྱེད་རྣམ་པ་ཚོ་གིས་ག་རེ་འདྲ་བོ་ཞིག་གནང་དགོས་རེད་ཟེར་དུས་ཙམ་པ་ལ། ད་འདི་ལྟ་བུ་ཞིག་ལ་དཔེ་མཚོན་བླངས་ནས། ད་ཁྱེད་རྣམ་པ་ཚོ་ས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 ོ་གིས་སྦྱང་དགོས་ད། ད་དཔེ་འདྲ་བོ་ཆ་བཞག་ན་སྦྱང་དགོས་ཡ་འདྲ་བོ་ཅིག་ངས་དོན་ཚན་ཚིག་ཁ་ཤས་ཅིག་ཕུལ་གྱི་ཡིན། དང་པོ། དང་པོ་དེ། དཔེ་འདྲ་བོ་ཆ་བཞག་ན། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཟེར་གཅིག་འདི་གི་འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་སོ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 ་གི་རེའུ་མིག་བཟོས་ནས་བྲིས་ཡ་བྱས་གཅིག་བྱས། གཉིས་པ་དེ་ལ་ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། སེམས་པ་བསྒྲིམས་ནས་སློབ་སྦྱོང་བྱེད་ཟེར་བ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། བསྒྲིམས་ནས་སློབ་སྦྱོང་བྱེད་ཟེར་ཡ་གི་སྒྲིམ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བའོ་ས་ག་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། ང་ཚོ་མི་འདྲ་བོ་ཅིག་ས་དེ་རྡོ་ལ་བསྒྱུར་བ། ལྕགས་དེ་གསེར་ལ་བསྒྱུར་བ། སྐད་དེ་དབྱིན་ཇིའི་སྐད་དེ་བོད་སྐད་ནང་ལ་བསྒྱུར་བ་ཟེར་བ། འོ་ཡ་བསྒྱུར་བྱས། ཆ་ཚང་། དེའི་གཞུག་གུ་དེ་ལ་ང་ཚོ་ཆུ་འདྲ་བོ་ཅིག་ཡིན་ན་ཡར་བསྐོལ་བ། ས་ཀ་བཏགས་སྐ་ན་རོ། སྐོ་ལ་སྐོལ། བསྐོལ་བ། དེ་གི་མ་འོངས་པ་ད་ལྟ་བ་ཁྱེད་རང་ཚོ་བྲིས་རོགས་གནང་། ད་ནང་བཞིན་གྱི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ང་སྐུང་འདི་བེད་སྤྱོད་ཤེས་ཀྱི་ཡོད་ན་མེད་ན། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ང་སྐུང་དེ་ཡང་དེང་སང་ཧ་མ་གོ་མཁན་མང་པོ་རེད། སྐུང་བ་ཟེར་ན་སྦས་པ་ཟེར་གོ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ང་སྐུང་ཟེར་ན་སྦས་པ་ལ་ཟེར་གོ་རེད། འོ་ཡ་དེ་བྱས། དེའི་གཞུག་གུ་དེ་ལ་བའོ་ས་ཀ་བཏགས་སྐ་ན་རོ་ཡང་མིན་ན་འདི་མེད་པ་བཟོས་ཤིག་ས་ཀ་བཏགས་སྐ་ན་རོ་སྐོ་ན་བསྐོན། བསྐོན་པ་ཟེར་ན་ག་རེ་ཟེར་གོ་རེད། ཨ་ནི་ཁྱེད་རང་ཉེས་ཆད་འདྲ་བོ་ཅིག་ཚུར་བསྐོན་པ། གོན་པ་ཟེར་མཁན་དེ་གི་བྱེད་འབྲེལ་ལས་ཚིག་རེད་བ། འོ་ཡ། ཨ་ནི་བསྐོན་པ། འོ་དེ་འདྲས་ཅིག་ལ་གོ་རེད། འོ་ཡ་ཁྱེད་རྣམ་པ་ཚོ་གིས་ཨ་ནི། སྐོར། སྒྲིམ། བསྒྱུར། བསྐོལ། སྐུང་། བསྐོན། འོ་དེ་གས་དེ་ལ་སོ་སོའི་ངོས་ནས་བེད་སྤྱོད་བྱེད་ཡག་གི་ག་སོ་རེད། དུས་གསུམ་ནང་ལོགས་ལ་མར་རྒྱག་ཡག་འབད་རྩོལ་བྱེད། འདི་ལས་སླ་པོ་ཞེ་པོ་རེད་དེ། དེ་རིང་ཐེངས་དང་པོ་དེ་སོང་ཙང་ང་ཚོ་ལས་སླ་པོ་བྱས་ནས་བཞག་བཞག་ཡིན་ད། འོ་ལགས་སོ། ཁྱེད་རྣམ་པ་ཚོ་གིས་སྐོར། སྒྲིམ། བསྒྱུར། བསྐོལ། སྐུང་། བསྐོན། འོ་འདི་ལ་ཁྱེད་རྣམ་པ་ཚོ་གིས་བེད་སྤྱོད་བྱེད་ཡག་གི་འབད་བརྩོན་གནང་། དེ་མ་རེའུ་མིག་ནང་ལ་རྒྱག་ཡག་གི་འབད་བརྩོན་གནང་རོགས་གནང་། ལགས་སེ། ད། དེ་རིང་དམིགས་བསལ་འདྲ་བོ་གཅིག་བྱས་ནས་ད་དེ་གས་དེ་དཔེར་ན། ང་ཚོ་འདི་སྦྱངས་རེད་པ། བྱ་བ་སྒྲུབ་ཟེར་བརྗོད་རེད་པ། ད་སྒྲུབ་ཟེར་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དེ་གི་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་དེ་ཚོ་ཚང་མ་ལོ་ཤེས་ཚར་རེད་པ། ད་ཤེས་ཚར་བ་ཡིན་ན་ད་དཔེ་བརྗོད་ཀྱི་ནང་ལོགས་ལ་ཨ་ནི་རེའུ་མིག་བཀང་ཡས་ཅིག་དེ་མོ་སྦྱོང་བརྡར་ཅིག་བྱས། ཨ་ནི་ཁྱེད་རང་ཚོ་ལ་དེ་འདྲའི་བཀང་ཡས་ཅིག་སྤྲད་ཀྱི་ཡིན། དང་པོ། ཨ་ནི། ཨ་ཡ། འདི་པར་དུ་བྲིས་ཤག་ན་མཐོང་གི་ཡིན་ན། ཨོ་མཐོང་གི། ལགས་སེ། དཔེར་ན། ར་ག་བཏགས་རྒ་ན་རྒན་ན་རྒ་ན་རྒན། ལ་ག་ས་ལགས། རྒན་ལགས་ཀྱིས། རེད་བ། འཛིན་ཁང་ནང་། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ་མའི་གྲལ་རིམ་སྟོང་པ་སྒྲིག་བཞིན་འདུག་འོ་ཡ། ད་འདི་འདྲ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་འདི་གི་བར་སྟོང་དེའི་ནང་ལོགས་ལ་ཨ་ནི་ག་རེ་ཚིག་འདི་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི་གཅིག་བྱས། འདི་གི་བར་སྟོང་ཞིག་འདུག་བ། འདི་གི་ནང་ལོགས་ལ་ད་སྒྲིག་ཟེར་ཅིག་དགོས་ཀྱི་ཡོད་རེད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་གི་བེད་སྤྱོད་རྐྱང་རྐྱང་དང་ཡང་མིན་ན་འདི་ལ་བྲིས་བཞག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་གི་བེད་སྤྱོད་རྐྱང་རྐྱང་ཡིན་ད། ད་འདི་གི་ནང་ལོགས་ལ་རྒན་ལགས་ཀྱིས་འཛིན་ཁང་ནང་སློབ་མའི་གྲལ་རིམ་སྒྲིག་བཞིན་འདུག་ལབ་ཡས་ཀྱི་སྒྲིག་དེ་ལ་མ་འོངས་པ་ད་ལྟ་བ་འདས་པ་ག་འདྲས་བེད་སྤྱོད་བྱེད་ཀྱི་རེད། ད་ལས་སླ་པོ་སླ་པོ་རེད། ད་དེ་རིང་ད་གཅིག་བྱས། གཉིས་པ་དེ་དཔེར་ན། ཨོ་ཡ། ང་། ས་མ་བཏགས་སྨ་ན་སྨན། སྨན་ཁང་དུ་འགྲོ་དུས། བང་རིང་པོ་ཞིག་ར་སྟོང་པ་བསྒྲིགས་ཚར་དེ་ད། བསྒྲིགས་ཚར་འདུག་འོ་ཡ། ད་འདི་གཉིས་པ་དེ་ཡིན་ན། ང་སྨན་ཁང་དུ་འགྲོ་དུས་བང་རིང་པོ་ཞིག་བསྒྲིགས་ཚར་འདུག་ཟེར། དེ་ནས་བསྒྲིགས་ཟེར་དེ་གི་མ་འོངས་པ་འདས་པ་ད་ལྟ་བ་འདི་ནང་ལོགས་ལ་བེད་སྤྱོད་ག་རེ་བཏང་གི་རེད། དེ་རེད། ཡང་ཁྱེད་རྣམ་པ་ཚོ་ཨ་འདྲས་བསམ་གྱི་རེད། ད་བསྒྲིགས་ཚར་འདུག་ལབ་ན་འདས་པ་རེད་བ། ཨ་ནི་འདི་ལ་འགྲོ་དུས་ལབ་རེད་བས། ཁྱེད་རང་ཚོ་ག་དུས་ག་འདྲས་ལབ་དགོས་ཡ། ང་སྨན་ཁང་དུ་འགྲོ་དུས་བང་རིང་པོ་ཞིག་བསྒྲིགས་ཚར་འདུག་ལབ་ས་རེད་བས། ང་སྨན་ཁང་ལ་ཕྱིན་དུས་བང་རིང་པོ་ཞིག་བསྒྲིགས་ཚར་འདུག་ལབ་ས་རེད། དེ་ཡང་མི་མང་པོ་ཞིག་ཨོ། འདས་པ་རེད་བ། ཕྱིན་དུས་ལབ་དགོས་ཡིན་ཙང་དེ་མ་རེད། ཡིན་གཅིག་མིན་གཅིག་ད་ལྟ་བ་ཁྲིད་དགོས་རེད། དེ་ཚོ་ངས་རྗེས་ལ་ཞུ་གི་ཡིན། ལགས་སེ། ད་དཔེ་བརྗོད་གསུམ་པ་དེ་ཡིན་ད། ཨ་ཡ། དཔེ་བརྗོད་གསུམ་པ་དེ་དཔེར་ན། ཉིན་རེ་ཉ་གི་གུ་ཉི་ན་ཉིན། ར་ན་རེ་ཉིན་རེ། དཔེ་དེབ་ཀློག་པའི་དུས་ཚོད། ད་ཞུ་དུས་ས་དུས། དུས་ཚོད་རེའུ་མིག་ཡག་པོ་ཞིག་འོ་ཡ། སྟོང་པ། ཤ་གི་གུ་ཤི་ག་ཞིག་འོ་ཡ། ད་འདི་ལ་ཡིན་ན། ཉིན་རེ་དཔེ་དེབ་ཀློག་པའི་དུས་ཚོད་རེའུ་མིག་ཡག་པོ་ཞིག་སྒྲིགས་ཤིག་ལབ་ཡག་གི་སྒྲིག་དེ་ལ་འདས་པ་དང་མ་འོངས་པ་ད་ལྟ་བ་གི་ཚིག་ག་རེ་བྲིས་ཀྱི་རེད། ད་དེ་རིང་ད་ཕ་གིར་ལྟ་ཆོག་ཆོག་ཡོད་ཙང་ཨོ་ཕ་གི་འདི་རེད་ཤག་ཟེར་ནས་ཡར་ལེན་ཆོག་པ་རེད་དེ། ཁྱེད་རང་ལ་རང་བཞིན་གྱིས་སོ་སོ་ལ་རང་རྟོགས་ཀྱིས་ཕར་བྲིས་ཐུབ་ཡ་ཅིག་བཟོ་དགོས་པ་རེད། དེ་ཟེར་བས། རྒན་ལགས་ཀྱིས་འཛིན་ཁང་ནང་སློབ་མའི་གྲལ་རིམ་སྒྲིག་བཞིན་འདུག་ཟེར་ཡག་སྒྲིག་དེ་ག་རེ་བྲིས་ས་རེད། ད་ང་ཚོ་དེ་རིང་སྦྱོང་བརྡར་སོང་ཙང་ཕར་བྲིས་བཞག་གི་ཡིན་ད། སྒྲིག་བཞིན་འདུག་ལབ་དུས་ཙམ་པ་ལ། ད་ལྟ་བ་བྲིས་དགོས་རེད་བ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་རེད་བ། དེ་ནས་ང་སྨན་ཁང་དུ་འགྲོ་དུས་བང་རིང་པོ་ཞིག་བསྒྲིགས་ཚར་འདུག་ལབ་དུས་འདས་པ་རེད་བ། འདས་ལ་ག་ལས་འདས་ལ་བེམ་པོ་ཡང་འཇུག་ཡོད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་བསྒྲིགས་ཚར་འདུག་ཨ་ནི། ཉིན་རེའི་དཔེ་དེབ་ཡག་པོ་ཞིག་ཀློག་དཔེ་དེབ་ཀློག་པའི་དུས་ཚོད་རེའུ་མིག་ཡག་པོ་ཞིག་སྒྲིགས་ཤིག་ཟེར་ནས་སྐུལ་གྱི་འདུག་ཨ། སྐུལ་ཚིག་ཕུལ་ནས་ཡང་འཇུག་ཡོད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་རེད་འདུག་ཨ། ཨོ་ཡ། དེ་འདྲས་བྱས་ནས་དཔེ་བརྗོད་བྲིས་པ་རེད་ད། སྦྱོང་བརྡར་དེ་འདྲས་ཞིག་བྱས་པ་རེད་ད་ཁྱེད་རྣམ་པ་ཚོ་ཡིན། རྒན་ལགས་ཀྱིས་འཛིན་ཁང་ནང་སློབ་མའི་གྲལ་རིམ་སྒྲིག་བཞིན་འདུག་ང་སྨན་ཁང་དུ་འགྲོ་དུས་བང་རིང་པོ་ཞིག་བསྒྲིགས་ཚར་འདུག་ཉིན་རེའི་དཔེ་དེབ་ཀློག་པའི་དུས་ཚོད་རེའུ་མིག་ཡག་པོ་ཞིག་སྒྲིགས་ཤིག་དེ་འདྲའི་བསམ་པའི་དཔེ་བརྗོད་བྲིས་པ་རེད། ད་འདི་དཔེ་མཚོན་རེད་བ། ད་ཁྱེད་རྣམ་པ་ཚོ་གིས་སོ་སོ་གི་ངོས་ནས་སྒྲུབ་ལ། འདི་ཆ་ཚང་ལ་དུས་གསུམ་སྐུལ་ཚིག་དང་བཅས་པ་ཆ་ཚང་ལ་བྲིས་མ་ཐུབ་ནས་གཉིས་ཟེར་གྱི་ལ་དཔེ་བརྗོད་བྲིས་ནས། ཡང་ན་སྒྲུབ་ལྟ་བུ་ཅིག་ལ་མ་འོངས་པ་ལ་དཔེ་བརྗོད་བྲིས། ཡང་མིན་ན་ད་ལྟ་བ་ལ། ཡང་མིན་ན་འདས་པ། ཡང་མིན་ན་སྐུལ་ཚིག་ལ་བྲིས་ནས་དཔེ་བརྗོད་གཅིག་བྲིས། ད་དེ་ཡང་ངས་ས་ནས་སྒྲུབ་ཚར་འགྲོ་ལབ་ནས་ད་ག་བཞག་ཤེ་ན། ད་ཨོ་ཁེ་རྒྱུགས་སྤྲོད་འགྲོ་བ་ཞིག་ན་འགྲིག་འགྲོ་གི་རེད། ཨང་ཀི་ཅིག་རག་འགྲོ་གི་རེད་དེ། ཡི་གེ་བྲིས་ཡ་དྲང་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་དཔེར་ན་ཆ་བཞག་གི་ཡིན་ན། སོ་སོ་ལ་པེ་ཤག་མེད་པའི་སྐབས་དེ་ལ། ལམ་ཁ་ནང་ལོགས་ལ་ཡ་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་དངུལ་སྒོར་མོ་གཅིག་དེ་འདྲ་ནི་གཡུག་བཞག་ཡོད་པ་ཡིན་ན་ཡང་སོ་སོ་གིས་ཡར་བསྒྲུགས་ནས་འཁྱེར་འགྲོ་གི་ཡོད། འདས་པ་རེད་བ། བསྒྲུགས་ནས་འཁྱེར་འགྲོ་གི་ཡོད་ཟེར་འགྲོ། དེ་འདྲས་བྲིས་པ་རེད་ད། དེ་འདྲས་བྲིས་པ་ཡིན་ན་ཨ་ནི་ཡི་གེ་བྲིས་སྟངས་ཡར་རྒྱས་འགྲོ་གི་རེད་བ། འོ་དེ་འདྲས་བཟོ་འདྲ་བ་དང་། ཡི་གེ་བསྐུར་ཟེར་ཡ་འདྲ་བ་ཅིག་ཡིན་ན། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་བསྐུར་རྒྱུ་འདི་ཚོ་རྙོག་པ་དེ་ཚོ་ཡོད་རེད་དེ། ཡིན་ན་ཡང་མ་འོངས་པ་བྲིས་ཤོག་ཨ་ནི། ང་རང་རྒྱ་གར་ལ་སླེབས་བྱས་ནས་ལོ་ངོ་ག་རེ་ཟེར་དགོས་རེད། བཅུ་གྲངས་ཁ་ཤས་ཅིག་ཕྱིན་སོང་སྟེ། སོ་སོའི་གི་ནང་མི་ལ་ཡང་ཡི་གེ་བསྐུར་རྒྱུ་མ་བྱུང་བ་དེ་ཞེ་དྲག་གི་བློ་ཕམ་བྱུང་སོང་། བསྐུར་རྒྱུ་མ་བྱུང་བ་མ་འོངས་པ། འོ་དེ་འདྲས་ཀྱི་བཟོ་འདྲ་བོ་དེ་འདྲས་བྱས་ནས་བསྐུར་རྒྱུ་མ་བྱུང་བ་ཟེར། ངས་ཁྱེད་རང་ལ་ཡི་གེ་ཞིག་བསྐུར་རྒྱུ་ཡིན་ཟེར་འདྲ་བོ། དེ་འདྲས་ཀྱི་བཟོ་འདྲ་བོ་བྱས་ནས་དཔེར་བརྗོད་དེ་འདྲས་སོ་སོ་གིས་བྲིས་པ་རེད། དེ་གཅིག་པོ་མ་ཚད་ད་གིན་ང་ཚོ་དེ་གོང་ལ་དཔེར་བརྗོད་གཞན་པ་དེ་འདྲས་ཁ་ཤས་ཤིག་སྤྲད་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་བསྐོར་ཟེར། བསྐོར་བ། འཁོར་ལོ་བསྐོར་བ། མགོ་སྐོར་བཏང་བ། མགོ་བསྐོར་བ། མགོ་བོ་བསྐོར་བ། རྒྱ་མིས་འཛམ་གླིང་མི་མང་ལ་ཨ་ནི་མགོ་སྐོར་གང་བཏང་བ་དེ་ད་ལྟ་གཞི་ནས་ར་འཕྲོད་ཀྱི་ཡོད་རེད་ལབ་ཡིན་ན། བསྐོར་དེ་ལ་ག་རེ་བྲིས་ས་རེད། ང་སོ་སོ་ཅི་འདོད་བྱེད་ཨ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། ཁམས་ཚན་འགའི་ལྟ་སྐོར་ལ་ཡོང་དུས་ངའི་ཤག་ལ་ཡོད་པའི་གློག་ཀླད་དེ་ཉལ་ཁྲིའི་འོག་ལ་བསྐུངས་ནས་བཞག་པ་ཡིན། བསྐུངས་དེ་ལ་ག་རེ་བྲིས་ས་རེད། ཨ་ནི། ག་རེ་ཟེར་དགོས་རེད། ས་སྐྱ་ལེགས་བཤད་ཞེས་པའི་དཔེ་དེབ་གྲགས་ཅན་དེ་ད་ལྟའི་དུས་ཚོད་ལ་འཛམ་གླིང་གི་སྐད་ཡིག་མི་འདྲ་བ་30་སོ་གྲངས་ཅིག་གི་ནང་ལོགས་ལ་བསྒྱུར་ཚར་འདུག་བསྒྱུར་དེ་ལ་ག་རེ་བྲིས་ས་རེད། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ཁྱེད་རང་གི་དཔེར་བརྗོད་དེ་གས་དེ་བཞག་ཡ་འབད་བརྩོན་གནང་བ་རེད། ལགས་སེ། དེ་འདྲའི་ཅིག་གི་འདྲི་བ་བྱས་དུས་ཚོད་ཟིན་འགྲོ་གི། ཨོ་ཡ། ད་དེ་རིང་འདི་ལས་སླ་ཤོས་ནང་གི་སླ་ཤོས་དེ་རེད། དེ་འདྲ་ཡིན་ཙང་ཨོ་ལས་སླ་པོ་རེད་འདུག་ཨ་བསམ་ཡ་ཡོད་མ་རེད། ད་དུང་སྐས་འཛེག་འཛེག་ཡ་ཡོད་རེད། པིག་ཅར་འབག་གི་དེ་འདྲ་བྱས་ནས་ཡར་འཛུལ་ཡ་ཡོད་རེད། དེ་འདྲ་ཡིན་ཙང་དང་པོ་དེ་ཁྱེད་རང་ཚོ་གི་དཔེ་བརྗོད་འདི་ཡག་པོ་ཅིག་ཧ་གོ་བ་བྱས། ཀ་ནི་སའི་འོད་ཀློང་གི་འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕོ་བའི་ཡང་འཇུག་མེད། སྐུ་ཚེ་འཕོ་མེད་ཡང་འཇུག་ཡོད་ཟེར་ཡ་གི་རྩ་བ་དེ་བློ་ལ་ཡོད་པ་བྱས། ཨ་ནི་དཔེ་བརྗོད་འདི་གས་ཀྱི་བྲིས་ཤེས་པ་བྱས། དེའི་གི་སྟེང་ལ་ཨ་ནི་ངས་སྤྲད་བཞག་རྒྱུ་གི་དཔེ་བརྗོད་མི་འདྲ་བ་བཞི་མ་རེད་དྲུག་བདུན་ཅིག་འདུག་ག་དེ་གས་དེ་ཏག་ཏག་ཅིག་བྲིས་ཤེས་པ་བྱས། དེའི་རྗེས་ལ་འདི་གས་དེ་ཚིག་གྲུབ་ནང་ལོགས་བྲིས་ཤེས་པ་ཅིག་བྱས་ཏེ་གལ་ཆེན་པོ་ཡོད་རེད། ཁ་ཤས་ཁ་ཤས་ཀྱིས་འདས་པ་ག་རེ་ལབ་ན་ཏག་ཏག་བྲིས་རེད། མ་འོངས་པ་ག་རེ་ལབ་ན་ཏག་ཏག་བྲིས་རེད། ནམ་རྒྱུན་ཡི་གེ་བྲིས་ལ་འཁྲུག་དེ་ཡོད་རེད། འདི་ག་རེ་གི་སྐྱོན་རེད། ནམ་རྒྱུན་ཚིག་གྲུབ་ཀྱི་ནང་ལོགས་ལ་བྲིས་ནས་སྦྱོང་བརྡར་མ་བྱས་པའི་སྐྱོན་རེད། ང་ཚོ་མང་པོ་ཡོད་རེད། རྟགས་འཇུག་སྦྱངས་ཚར་རེད། མང་པོ་སྦྱངས་ཚར་རེད། ཡིན་ན་ཡང་སོ་སོ་ཡི་གེ་བྲིས་ར་དུས་གསུམ་འཁྲུག་དེ་ཡོད་རེད། འདི་ག་རེ་ཟེར་ན་སྦྱོང་བརྡར་མ་བྱས་རེད་པ། ཚིག་གྲུབ་ཀྱི་ནང་ལོགས་ལ་སྦྱོང་བརྡར་བྱེད་དགོས་རེད་མ་གཏོགས་འདི་གི་འདས་པ་ག་རེ་བ་རེད་བ་རེད། ཨོ་ད་འདི་བ་རྐྱང་རྐྱང་རེད་ཤག་བ། ཨོ་འདི་ལ་ས་རྐྱང་རྐྱང་འདུག་ས་ཟེར་ནས་འདུག་སེ་འགྲོ་བཞག་པ་ཡིན་ན་ཨང་རྩིས་འདྲ་པོ་ཆགས་འགྲོ་རེད། སྐད་ཡིག་སྦྱང་དགོས་པ་མ་རེད། དེ་འདྲ་ཡིན་ཙང་ཡི་གེ་ནམ་རྒྱུན་ཡི་གེ་བྲིས་ཡོང་དུས་འཁྲུག་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཚོའི་རེའུ་མིག་ཤེས། དེའི་རྗེས་ལ་ཚིག་གྲུབ་ནང་ལོགས་བེད་སྤྱོད་བྱེད་ཡ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དེ་རིང་འོ་འདུག་སེ་བྱས་ནས་གནང་རོགས་གནང་ཞུ་རྒྱུ་དང་། དེ་རིང་ང་ཚོ་འཛམ་གླིང་དཔེ་ཀློག་གི་ཉིན་མོ་རེད་པ། འཛམ་གླིང་གི་དཔེ་ཀློག་གི་ཉིན་མོ་ཡིན་པ་སོང་ཙང་དཔེ་དེབ་མང་ཙམ་ཀློག་རོགས་གནང་། དཔེ་དེབ་ཀྱི་ནང་ལོགས་ནས་ཡང་ད་གཙོ་བོ་དེ་ད་ལྟ་དེ་རིང་ང་ཚོ་ཁ་ལག་དེ་ཟ་ཚར་བའི་གཞུག་གུ་དེ་ལ་ཆུ་ཚོད་6་པ་ཙམ་ལ་ངས་དཔེ་དེབ་ཀློག་སྟངས་སྐོར་ལ་སྐད་ཆ་བཤད་རོགས་བྱེད་ཟེར་མཁན་མང་པོ་འདུག་དེ་རིང་དཔེ་ཀློག་གི་ཉིན་མོ་སོང་ཙང་དེ་རིང་བཤད་ན་འཚམ་ཤོས་དེ་ཡིན་ཙང་དེ་རིང་ཆུ་ཚོད་6་པ་ཙམ་དེ་བ་ལ་ཡང་དཔེ་དེབ་ཀློག་སྟངས་སྐོར་ལ་ཐད་གཏོང་ཞིག་ཞུ་གི་ཡིན་ལ། ཁྱེད་རྣམ་པ་ཚོ་གིས་ད་ལྟ་འཛམ་གླིང་དཔེ་ཀློག་ཉིན་མོ་དང་སྟབས་བསྟུན་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡོད་དང་ངོས་ཀྱི་མེད་མ་ཧ་ལམ་ཆ་ཚང་འདྲ་བོ་ཅིག་ཀློག་ཚར་ས་ཡོད། ཨ་ནི་ཁྲི་ཟུར་ཚང་གི་གསང་བའི་གཏམ་རྒྱུད་དེ་ཡང་ཆ་ཚང་འདྲ་བོ་ཅིག་ཀློག་ཚར་ས་ཡོད། དེ་ཀློག་མ་ཚར་བ་ཡིན་ན་དེ་གཉིས་དེ་མགྱོགས་པོ་བྱས་ནས་ཀློག་ཚར་བ་གནང་རོགས་གནང་། ཐེངས་རྗེས་མ་གཟའ་མིག་སྤེན་པ་ངས་དཔེ་དེབ་གཞན་པ་ཅིག་ངོ་སྤྲོད་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ་གནང་།